ལོ་རྒྱུས་17པ་ཡི་ལེའུ་ལྔ་པ། དཱ་བིད་ཀྱིས་རྒྱལ་པོ་སཱ་ལུ་གྱི་བུ་མོ་ལ་ཆང་ས་བརྒྱབ་པའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་རྒྱལ་པོ་སཱ་ལུ་གྱིས་དཱ་བིད་ལ་ལབ་པ། གལ་སྲིད་ཁྱེད་དམག་འཐབ་ལ་འགྲོ་ནས་སོ་སོ་དཔའ་བོ་ཡིན་པ་དེ་ཁུངས་སྐྱེལ་བྱེད་རྒྱུ་ཡོད་པ་ཡིན་ན། ངའི་བུ་མོ་ཆེ་བ་མེ་རབ་ཁྱེད་ལ་མནའ་མ་སྤྲད་ཀྱི་ཡིན་ཞེས་ཞུས་པ་རེད། སཱ་ལུ་གྱིས་རང་གིས་རང་ལ་སྨྲས་པ། ངས་རང་གི་ལག་པ་ཡིས་དཱ་བིད་བསད་པ་ལས་པི་ལི་ཤེད་པ་དམག་མི་རྣམས་ཀྱིས་དཱ་བིད་བསད་རྒྱུ་ཡིན་ན་ག་འདྲ་དགའ་པོ་འདུག་ཞེས་བསམས་པ་རེད། དཱ་བིད་ཀྱིས་ལན་དུ། ང་ནི་རྒྱལ་པོ་ཡི་མག་པ་བྱེད་པ་ང་སུ་ཡིན་ནམ། ང་ནི་མི་གལ་ཆེན་པོ་ཞིག་མ་རེད། འོན་ཀྱང་ཆང་ས་བརྒྱབ་པའི་དུས་ལ་སླེབས་པའི་སྐབས་སུ། རྒྱལ་པོ་སཱ་ལུ་གྱིས་རང་གི་བུ་མོ་མེ་རབ་དེ་དཱ་བིད་ལ་མ་སྤྲད་པར་མི་གཞན་ལ་སྤྲད་པ་རེད། སཱ་ལུ་གྱི་བུ་མོ་གཞན་མི་ཀལ་ཟེར་བ་དེ་ཡིས་དཱ་བིད་ལ་དགའ་པོ་བྱས་ཡོད་པ་དེ་སཱ་ལུ་གྱིས་ཐོས་པ་དང་ཁོང་སེམས་པ་ཧ་ཅང་དགའ་བ་རེད། སཱ་ལུ་གྱིས་བསམ་པ། ངས་རང་གི་བུ་མོ་མི་ཀལ་དེ་དཱ་བིད་ལ་མནའ་མ་སྤྲད་ཀྱི་ཡིན། དེ་ནས་པི་ལི་ཤེད་པ་དམག་མི་རྣམས་ཀྱིས་ཁོང་བསད་ཀྱི་རེད་ཞེས་བསམ་པ་རེད། དེ་ནས་སཱ་ལུ་གྱིས་དཱ་བིད་ལ་གསུངས་པ། ཁྱེད་ང་ཡི་མག་པ་བྱེད་པའི་གོ་སྐབས་ཐེངས་གཉིས་པ་དེ་རེད་ཞེས་ཟེར་བ་རེད། སཱ་ལུ་གྱིས་རང་གི་ལས་བྱེད་པ་ཞིག་དཱ་བིད་རྩ་ལ་མངགས་པ་དང་། ལས་བྱེད་པ་དེ་ཡིས་དཱ་བིད་ལ་ཞུས་པ། ཁྱེད་ཀྱིས་རྒྱལ་པོ་ཡི་བུ་མོ་དང་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་ཡག་པོ་ཡོང་གི་རེད་ཞེས་སྨྲས་པ་རེད། དཱ་བིད་ཀྱིས་ལན་དུ། རྒྱལ་པོ་ཡི་མག་པ་ཆགས་པ་ལས་སླ་པོ་མ་རེད། ང་སྐྱོ་པོ་ཡིན་ཙང་སློང་ཆུང་ལ་འབུལ་བ་ཕུལ་བའི་རྒྱུ་ནོར་གང་ཞིག་མེད། དེ་ལས་ལྷག་པ་མི་སྐད་གྲགས་ཅན་ཞིག་དང་མཉམ་དུ་ཆང་ས་བརྒྱབ་ན་ཡག་པོ་རེད་ཞེས་ཞུ་བ་རེད། སྐད་ཆ་དེ་ཚོ་སཱ་ལུ་གྱིས་ཐོས་པ་དང་། སཱ་ལུ་གྱིས་རང་གི་ལས་བྱེད་པ་ལ། དཱ་བིད་ལ་ཟེར། གལ་སྲིད་ཁོང་གིས་པི་ལི་ཤེད་པ་ཡི་དམག་མི་100བསད་པ་ཡིན་ན། བུ་མོ་ཡི་སློང་ཆུང་མི་དགོས་ཞེས་ཟེར་བ་རེད། ཡིན་ན་ཡང་སཱ་ལུ་གྱི་སེམས་ནང་དུ་པི་ལི་ཤེད་པ་དམག་མི་རྣམས་ཀྱིས་དཱ་བིད་བསད་ཀྱི་རེད་ཞེས་བསམ་པ་རེད། དཱ་བིད་ཀྱིས་སྐད་ཆ་དེ་ཚོ་གོ་བ་དང་། ཁོང་རྒྱལ་པོ་ཡི་མག་པ་བྱེད་རྒྱུ་ལ་ཧ་ཅང་དགའ་པོ་བྱུང་བ་རེད། ཆང་ས་མ་བརྒྱབ་སྔོན་དུ་དཱ་བིད་དང་ཁོང་གི་དམག་མི་རྣམས་འགྲོ་ནས་པི་ལི་ཤེད་པ་ཡི་དམག་མི་200ཙམ་བསད་པ་རེད། དེའི་རྐྱེན་གྱིས་རྒྱལ་པོ་ཡིས་རང་གི་བུ་མོ་མི་ཀལ་དཱ་བིད་ལ་མནའ་མ་སྤྲད་པ་རེད། ཡ་ཧོ་ཝཱ་དཀོན་མཆོག་དཱ་བིད་དང་མཉམ་དུ་ཡོད་པ་སཱ་ལུ་གྱིས་ཧ་གོ་བ་མ་ཟད། རང་གི་བུ་མོ་ཡིས་ཀྱང་དཱ་བིད་ལ་ཤིན་ཏུ་དགའ་གི་ཡོད་པ་དེ་ཧ་གོ་བ་རེད།